ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་10་པ། ཨོ་ལོ། པཱ་ལགས་ལོ་11་པ། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་18། ཨ་ས་མ། ཨོ་ལོ་པཱ་ལགས་ལོ་ག་ཚོད་པ། 1001། ཨོ་པཱ་ལགས། ཨོ་ལོ་པཱ་ལགས་ལོ་1500་པ། ཨོ་པཱ་ལགས། ཨོ་ལོ་པཱ་ལགས་ལོ་ག་ཚོད་པ། 800། 800། ཨོ་ལོ་པཱ་ལགས་ལོ་ག་ཚོད་པ། 11། ལོ་18། ཨོ་ལོ་པཱ་ལགས་ལོ་ག་ཚོད་པ། 19། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་8། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་100། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་6། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་ག་ཚོད་པ། ལོ་7། ག་ཚོད་པ། ལོ་7། ལོ་7་པ། ཨོ་ལོ་པཱ་ལགས་ལོ་ག་ཚོད་པ། གནམ་ནས་པི། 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 གནམ་ནས་ཤུ་གུ་ནས་ཤུ་གུ་རྒྱུ། ལོ་20་པ། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་8། ཨོ་ལོ་པཱ་ལགས་ལོ་ག་ཚོད་པ། ལོ་1000། དེ་ཆུ། པཱ་ལགས་ལོ་ག་ཚོད་པ། ལོ་5། 抖音。